སློབ་ཚན་དང་པོ། མཐུན་པ་སྤུན་བཞི། སྔོན་ལྗོན་ཤིང་གཡུ་ལོ་ཐགས་སུ་བཀྲ་ཞིང་། མེ་ཏོག་སྣ་ཚོགས་གདུགས་དཀར་བཞད་པའི་ལྗོངས་ཤིག་ཡོད་ཅིང་། ལྗོངས་དེའི་དབུས་ན་འབྲས་བུ་གཡུར་དུ་ཟ་བའི་ནས་གྲོ་དེའི་ལྗོན་པ་ཁོ་ལག་རྫོགས་པ་ཞིག་ཡོད། ནས་གྲོ་དེའི་ལྗོན་པ་དེའི་འདབ་མའི་གྲིབ་བསིལ་འོག་ན། གླང་ཆེན་དང་། སྤྲེའུ། རི་བོང་། བྱ་ཟག་པ་བཅས་སྲོག་ཆགས་བཞིའི་གནས་འཆའ་ཞིང་། དེ་དག་ཕན་ཚུན་གཅིག་ལ་གཅིག་བྱམས་ཤིང་། མཛའ་བརྩེ་ནི་ཟབ། གནོད་སེམས་ཀྱི་དྲི་མ་ནི་རིང་དུ་སྤངས། བདེ་སྐྱིད་ཀྱི་དཔལ་ནི་ལྡན། སོས་དལ་བག་ཕེབས་སུ་གནས། དུས་ནམ་ཞིག་ན། སྲོག་ཆགས་བཞིས་ཕན་ཚུན་གླེང་མོལ་བྱས་པ་འདི་ལྟ་སྟེ། འུ་ཅག་རྣམས་རིགས་ཐ་དད་ཅིང་སོ་སོ་ཡིན་པ་ལ། ཕན་ཚུན་མཛའ་བརྩེའི་ལྷག་བསམ་འོ་ཆུ་གཅིག་འདྲེས་ལྟ་བུར་ཡོད་ཅིང་། འདི་ཙམ་གྱིས་ལེགས་པའི་ཆ་ཡོངས་སུ་རྫོགས་པ་མ་ཡིན་གྱི། གཅིག་གིས་གཅིག་ལ་བཀུར་གཟོ་བྱེད་ཀྱི་སྲོལ་ཞིག་ངེས་པར་གལ་ཆེ་བ་ཡིན་ནོ། ཞེས་གྲོས་བྱས་ནས། སྐྱེས་ལོ་སྔ་ཕྱིའི་རྒན་རིམ་གྱི་ཚད་ལ་ཀུན་ཏུ་རྟོག་པར་བྱེད་དོ། དེ་ལ་སྔ་སྐྱེས་རྗེས་སྐྱེས་ཀྱི་ཚད་འཇལ་བྱེད་དུ། ནས་གྲོ་དེའི་ལྗོན་པ་ཆེན་པོ་དེ་བྱེད་པར་གྲོས་འཆམས་སོ། དེ་ནས་གླང་ཆེན་གྱིས་སྨྲས་པ། ངས་མཐོང་བའི་ཚེ། ལྗོན་པ་འདིའི་མཐོ་ཚད་ངའི་ལུས་དང་མཉམ་མོ་ཟེར། སྤྲེའུས་སྨྲས་པ། ངས་ཐོག་མར་མཐོང་བའི་ཚེ་ན། ངའི་ལུས་དང་མཉམ་པ་ཙམ་དུ་འདུག་གོ་ཟེར། རི་བོང་གིས་སྨྲས་པ། ངས་མཐོང་བའི་དུས་སུ་ལྗོན་པ་འདི་ཧ་ཅང་ཆུང་ཞིང་། འདིའི་འབྲས་བུ་མངར་མོ་བདག་གིས་ཟོས་མྱོང་ཟེར། བྱ་ཟག་པས་སྨྲས་པ། ལྗོན་པ་འདིའི་མྱུ་གུ་ས་འོག་ན་ཡོད་དུས། ངས་རྟུག་པ་མང་པོ་བཏང་བར་བརྟེན་ནས་སྐྱེས་སོ་ཟེར། དེ་རྣམས་ཀྱིས་རྒན་གཞོན་གྱི་རིམ་པ་ཤེས་ཏེ། གཞོན་པས་རྒན་པར་སྲི་ཞུ་བྱེད་པ་དང་། རྒན་པས་གཞོན་པར་བྱམས་སྐྱོང་བྱེད་པར་ཐག་བཅད་དེ། གླང་པོ་ཆེས་སྤྲེའུ་ཁུར། སྤྲེའུས་རི་བོང་ཁུར། རི་བོང་གིས་བྱ་ཟག་པ་ཁུར་ནས། ཕན་ཚུན་མཛའ་གཅུགས་གསེར་གྱི་ཐག་པ་དམ་པོར་སྦྲེལ་བ་རེད། དེ་ནས་བྱ་ཟག་པས་སྨྲས་པ། ངེད་ཅག་ལ་ཕན་ཚུན་བརྩི་བཀུར་གྱི་སྤྱོད་པ་བཟང་བོ་ཡོད་མོད་ཀྱང་། དེ་ཙམ་གྱིས་ཆོག་པ་མ་ཡིན་ཏེ། ད་དུང་ཞི་དུལ་བག་ཡོད་ཀྱི་བསླབ་ཁྲིམས་ཤིག་ཀྱང་དགོས་ཞེས་གྲོས་འགོ་བཏོན་པ་ལ། གཞན་གསུམ་ཡང་དོན་དེར་འཐད་པ་བྱུང་ནས་དེ་བཞིན་དུ་གནས་པར་གྱུར་ཏོ། དེ་ལ་བརྟེན་ནས་ལྗོངས་དེའི་བྱ་དང་རི་དྭགས་ཐམས་ཅད་ཀྱང་ཕན་ཚུན་འཚེ་བ་མེད་པར། བརྩེ་དུང་གི་བསམ་པ་འོ་ཆུ་གཅིག་འདྲེས་ཀྱི་ངང་ནས་དགའ་བདེའི་དཔལ་ལ་ཅི་དགར་རོལ་བའི་དུས་འཁྱོལ་བར་བྱས་སོ། སློབ་ཚན་དང་པོའི་ཐ་སྙད། སྡུག་གི། སྡུག་གི། ཁོ་ལག་ཁོ་ལག་གྲིབ་བསིལ། གྲིབ་བསིལ། སོས་དལ། སོས་དལ། ཐ་དད། ཐ་དད། ལྷག་བསམ། ལྷག་བསམ། བཀུར་གཟོ། བཀུར་གཟོ། སྲོལ། སྲོལ། སྲི་ཞུ། སྲི་ཞུ། མཛའ་གཅུགས། མཛའ་གཅུགས། བག་ཡོད། བག་ཡོད། ཞི་དུལ། ཞི་དུལ། མཆོད། མཆོད།